བྱང་ཨ་མི་རི་ཀའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་20པ་དེ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དྷརྨ་ཧའུ་སི་ཆོས་ཀྱི་ཁང་གསར་ནང་དབུ་འཛུགས་ཞུས་ཡོད་པ་རེད། ད་ང་ཚོ་བྱང་ཨ་རི་ལབ་པ་ར་ད་ཁེ་ན་ཌ་ཚང་མ་ང་ཚོ་འཛོམས་ནས་ང་ཚོ་ཚང་མས་ཀྱི་ད་འཛོམས་ནས་དེ་ཀོ་ལི་ཤན་འདྲ་བོ་བྱེད་ནས་དེ། ཐེངས་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་དགོངས་དོན་གཞིར་བཟུང་ལོ་རེར་འགན་འཛིན་ལྷན་ཚོགས་ཐེངས་གཅིག་དང་ལོ་གསུམ་རེར་ཚོགས་ཆེན་ཐེངས་གཅིག་བཅས་འཚོགས་རྒྱུའི་གཏན་འབེབས་བྱུང་བ་བཞིན། གཙོ་བོ་དབུས་དང་ས་གནས་རྣམས་ཀྱི་ལས་དོན་བྱེད་ཕྱོགས། ས་གནས་ཁག་གི་རྩིས་ཁྲ་ཞིབ་བཤེར། དེ་བཞིན་གྲོས་གཞི་ཁག་གཏན་འབེབས་ཞུ་ཡ་བཅས་ཀྱི་སྐོར་ཡིན་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། དགོས་ཡ་དེ་གཞོན་ནུའི་གི་སྒྲིག་གཞི་དགོངས་དོན་བྱས་རྗེས་ནས་ལོ་རེ་རེར་འགན་འཛིན་ལྷན་ཚོགས་དང་ལོ་གསུམ་རེའི་མཚམས་ལ་ང་ཚོ་ཚོགས་ཆེན་ཚོགས་ཀྱི་ཡོད་རེད། ད་དུས་ཀྱི་དགོས་མཁོར་གཟིགས་རྗེས་ནས་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་དེ་ཨ་ནི་གཅིག་ཁག་གཉིས་བྱས་རྗེས་ནས་རྒྱ་གར་བལ་ཡུལ་འབྲུག་གསུམ་ལ་དམིགས་པའི་གི་རྒྱ་གར་ནང་ལ་འགན་འཛིན་ལྷན་ཚོགས་གཅིག་དང་། ཨ་ནི་བྱང་ཨ་རི་གི་ཨ་རི་དང་ཁེ་ན་ཌ་ས་གནས་ལ་དམིགས་པའི་གི་ཨ་ནི་དེ་ནང་དེ་བྱང་ཨ་རི་འགན་འཛིན་ལྷན་ཚོགས་དེ་དག་ཚོགས་འདུ་ཚོགས་མི་ཆགས་བསྡད་ཡོད་ཞུ་ཡིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་འོག་བྱང་ཨ་རི་ཁུལ་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁག་11ཡོད་པའི་ནང་དེ་རིང་འདིར་དངོས་སུ་ཚོགས་ཞུགས་གནང་མཁན་ས་གནས་ཁག་བདུན་ཆགས་ཡོད་པ་དང་། ཁོང་རྣམས་ཀྱིས་མ་འོངས་པའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འཆར་དང་དམིགས་ཡུལ་བཅས་ཀྱི་གྲོས་གཞི་དོན་ཚན་བརྒྱད་ཀྱི་ཐོག་གྲོས་བསྡུར་གླེང་སློང་ཞུ་རྒྱུ་ཡིན་པ་རེད་འདུག། ཨ་ནི་གྲོས་གཞི་འདི་ད་ལྟ་ལྷུག་པོ་བྱེད་ཅེས་དང་། ཨ་ནི་དམིགས་བསལ་གྱི་ཨ་ནི་ང་ཚོ་ཁ་སང་ཨ་ནི་གྲོས་གཞི་དང་པོ་འདི་ལ་ཡང་ང་ཚོ་རྩིས་ཞིབ་དང་ཨ་ནི་ཕ་གིའི་ས་གནས་ཁག་གི་ལས་འགུལ་རེད། དེ་གི་འདི་ཡང་གྲོས་འཆམ་ཞུས་ཟིན་པ་རེད་ཁ་སང་། ད་ནི་ང་རའི་ཆ་བཞག་ཡིན་ན་ས་གནས་ཊོ་རོན་ཊོ་ས་གནས་གཞོན་ནུ་གི་རྒྱུན་ལས་བཟོས་པ་དང་ནི་ད་ལྟ་དཀའ་སྡུག་རྒྱུན་ལས་ཀྱི་ནི་ས་གནས་གཞོན་ནུ་གི་མ་འོངས་པ་ལ་ནི་ལས་དོན་བྱེད་ཕྱོགས་ག་འདྲ་ཡོད་མེད་ད་ལྟ་དེ་ཚོགས་འདུ་ནང་ལོགས་ལ་ནི་སྙན་སེང་ཞུ་ཡ་བྱུང་སོང་ཞུ་ཡ་ཡིན། ད་རེས་ང་དེ་ད་རེས་དེ་ཚོགས་འདུ་ལ་སླེབས་དུས་ང་ག་རེ་ཚོགས་གཙོ་ལ་ཡག་ཚོགས་གཙོ་ག་རེ་སྐད་ཆ་བཤད་པ་དེ་ད་རེས་དཀའ་ངལ་དང་ག་རེ་ཡོད་བྱུང་ཚང་མ་ཡག་པོ་བྱས་ཉན་རག་སོང་། ཨ་ནི་ང་དེ་སྐད་ཆ་བཤད་རག་སོང་། འདི་སྤུ་གུ་ལོ་ཆུང་ཆུང་དེ་ཚོ་ག་འདྲས་གཞོན་ནུ་ལ་འཛུལ་ཡ་ལ་ག་འདྲས་བྱེད་དགོས་རེད། བསམ་ཚུལ་ག་རེ་ཡོད་ན་འོ་འདི་འགྲེལ་བཤད་རྒྱག་རག་སོང་། ད་ང་ཚོ་མང་ཆེ་དེང་སང་བོད་པའི་གཞོན་སྐྱེས་མང་པོ་ཞིག་ད་ཕྱི་རྒྱལ་ལ་འཚར་ལོངས་བྱེད་དུས་ཙམ་པ་ད་ང་ཚོ་ལས་གཞི་སྔོན་མ་སྔར་ད་རྒྱ་གར་དང་ནི་འབྲུག་བལ་ཡུལ་ལ་སྤེལ་བའི་ནང་བཞིན་མིན་པ་ཞིག་ཡང་འདི་ལ་ཨ་རི་གི་ནང་ལ་འཚར་ལོངས་བྱེད་པའི་སློབ་ཕྲུག་རྣམ་པ་ཚོ་ལ་ཁོ་རང་ཚོ་ལ་བསྟུན་པའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་དུས་ཚོད་དང་བསྟུན་པ་དང་ཨ་ནི་ཁོ་རང་ཚོ་གི་གོམས་གཤིས་དང་མང་པོ་ཅིག་ལ་བསྟུན་ནས་ཨ་ནི་ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་དགོས་ཡོད་པ་དེ་ང་ཚོ་འདི་སྒང་ལ་ཨ་ནི་ད་ལྟ་གྲོས་གླེང་བྱེད་དང་བྱེད་བཞིན་པ་ཡིན་ལ། དེ་རིང་བྱང་ཨ་རིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་20པའི་ཉིན་གཉིས་པ་དེ་ཡིན་པ་དང་། སང་ཉིན་མུ་མཐུད་དེ་ཉིན་གསུམ་པའི་གྲོས་གླེང་ཞུ་རྒྱུ་ཡིན་པ་རེད་འདུག། ཡང་ཕྱི་ཚེས་10ཉིན་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་མང་ཚོགས་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་མཛད་སྒོ་དེ་ཡང་ཕུན་ཚོགས་སྡེ་བཞི་ཚོགས་ཁང་ནང་ལ་སྲུང་བརྩི་ཞུས་ཡོད་པ་རེད་འདུག། ས་གནས་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་སྐུ་མགྲོན་རྣམས་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་དང་། ད་བར་ཕུན་ཚོགས་སྡེ་བཞི་ཚོགས་ཁང་གསར་འཛུགས་ཀྱི་དཔལ་འབྱོར་འདུ་འགོད་ལས་འཆར་ལ་རྒྱབ་སྐྱོར་ཞལ་འདེབས་གནང་མཁན་དང་ཕྱག་ལས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་ཀྱི་ལེགས་སྐྱེས་གནང་ཡོད་ལ། བོད་རིགས་སྤྱི་མཐུན་ཚོགས་པའི་བློ་གསལ་སྐྱེད་ཚལ་སློབ་གྲྭའི་སློབ་སྤྱི་ཕོད་སེམས་པ་དང་ཕ་མའི་ཚོགས་ཆུང་གི་རྒྱུན་ལས་ཕོད་རྒན་བཅས་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་དང་ཕྱག་འཁྱེར་བཅས། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་དེ་ས་གནས་མང་ཚོགས་རྣམས་ནས་དགའ་སྐྱིད་ངང་ནས་བསུ་གནང་ཡོད་པ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ནས་གནས་ཚུལ་མཁོ་གཏོང་ཞུས་པ་ཡིན།